ཉ་ཨན་བོག་སིང་ལས་ཤེས། དེ་སྙིང་རྗེ་མོ་རེད། ག་ཚོད་ད། ཨོ། ང་ནི་ཁོ་ནེ་པཱལ་ནས་ཞུ་ཁྱི་བར་སེམས་ས། དོ་ལ། Good morning ལབ་ད། ཏན་ཏན་good morning ལབ་ད། Good morning. སམ་བྷོ་ཊ། कम है। लेबर कर दिया। लेबर कर दिया। Okay, ལགས་སོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to our channel. ཨ་ནི་ཉི་མ་གསར་པ་དེ་རིང་། ད་ད་ལྟ་ང་ཚོ་རྡ་རམ་ས་ལ་འགྲོ་ཡ་ར། རྩམ་པ་འོག་འགྲོ་ཡ། ནམ་རྒྱུན་ངེད་ཀྱི་རྩམ་པ་བཞེས་ས་ཞིག་ར་ཚོང་ད་ཁྱེད་རྣམ་པ་ཚོ་ཚང་མ་ཡུ་ཊུབ་མཐོང་མཐོང་འོ་དེ་འོ་རེ་གན་ཟེར་ར་མང་ཆེ་མཐོང་འོ་ར། འོ་ཚོང་མང་ཆེ་འོ་དེ་རང་ལ་ཡོད་རེད། རྣམ་ཚ་ལ་ཚོང་ཁང་གཞན་གསུམ་བཞི་ཟེར་དོ་དེ་ལ་བཞག་ཡོད་ར། ཁྱེད་རྣམ་པ་ཚོ་ཕེབས་རོགས་གྱིས། དེ་རིང་རང་ཨོར་ཡིན་ད་དེ་ཉིད་ལ་ང་ནེ་པཱལ་ལ་བི་ད་ག་ལ་རེད། བི་ཟི་རོ་ཆ་དེ་ར་ཨ་ནི་སྐད་ལོང་ར་མ་སོ། དེ་ད་ངའི་རྩམ་པ་མོ་ར་འདི་ངས་ད་དེ་རིང་འདི་ལ་ཡིན་པ། आने दो, आने दो। सीधे, सीधे, सीधे। सीधे आने दो। ད་དེ་རིང་མོ་ར་འདི་ང་ཡིན། टायर सीधे करो, हाँ, हो गया। ད་མོ་ར་འདི་ང་ཡིན། འདི་ན་རྩམ་པ་ཆུང་བ་ནང་ཤོང་ཚ་མ་ད་འདི་ན་ཨོ་ར་ཡིན་པ་དེ་རིང་། आने दो, आने दो, आने दो। ཨ་འདི་ཁོང་ཚོ་གཉིས་དེ་དྲི་པ་རྡོ་རྗེ། བཀྲ་ཤིས་བདེ་ལེགས། Long time. Long time. ཨ་ནི་དེ་ཏན་ཀུན། ཏན་ཀུན་བི་ལོག་ཨ་ནི་དེ་ང་ཚོ། བཀྲ་ཤིས་བདེ་ལེགས། ཟླ་བ་ར་མ། རོགས་པ་བྱས་ར་མ་སོང་ནས་ཁོ་རང་ལ་སོང་། Sorry. चलो, ठीक है। ओ, खोल देना पीछे। འདི་གི། ཏང་ཙི་འདི་འོ་རེ་རེད་རྡ་རམ་ས་ལ། འོ་འདི་འོ་རེ་རེད། ཁྱོད་མ་རེད། ཨོ། འདི་ཁྱོད་རེད། ཁྱོད་ཁྱོད། ཨོ་ཁེ། ད་ང་ཚོ་རྩམ་པ་དབོར་ཚར་ར། ཧན་དེ་མཉམ་དུ་ཚེ་རིང་། རྩམ་པ་དབོར་ཚར་མ་རེད་ད། ད་ལྟ་ད་ལྟ་རྩམ་པ་བླུགས་ཚར་ཡིན། ཨ་ལས་རྩམ་པ་བླུགས་ཚར་ཡིན་ལ་འོ་ར། ད་ཁོ་ང་ལ་དབོར་ད་ཡ། རྩམ་པ་མོ་ཊ་སྒང་ལ་བླུགས་ཚར་ཡིན། ད་དབོར་འགྲོ་གི་རེད་ལ་ད། ངས་ཟེར། གྲོགས་པོ་ཡོད་ན་མེད་ན། Best friend། ཚེ་རིང་ཡོད་རེད། རྡོ་རྗེ་ཡོད་རེད། ཀུན་ཚེ་ཡོད་རེད། ཡང་དེ་རིང་ང་ཚོ་མི་བཞི་ཡོད་ར། རེད། མི་བཞི་ཡོད་རེད། མི་བཞི་གུ་རུབ་དེ་ཡང་འཛོམས་སི་ད། ཡ། ཡང་དཔུང་པ་མཉམ་གཤིབ་རེད། ཨོ་ཁེ། ད་ང་ཚོ་ནང་རྡ་རམ་ས་ལ་སླེབས་སོང་། ད་མོ་ཊ་འདི་ནས་ལས་ཁོ་ལ་ང་འོང་མོ་ད། ཨ་ནི་ཚོང་ཁང་གཅིག་ཕབ་སའི་བག་སུ་རོ་ད་ཅིག་ཡོད་རེད། ཨ་ནི་ད་ལྟ་ཏིག་ཁུ་ལང་རོ་མ་ཅིག་ཡོད་རེད། ཨ་ད་ལྟ་ཡང་ཚོང་ཁང་གཅིག་པད་མ་ཐང་ཡོད། པད་མ་ཐང་ཙམ་ནས་ཚོང་ཁང་གཉིས་པ་ཙམ་ཕབ་ཡ་ནི། ཁྱེད་རང་པ་ཚོ་རྡ་རམ་ས་ལ་ལ་ཚོང་ཁང་གི་རྩམ་པ་ན་ཉོ་ཡ་འདོད་པ་ན་རྡ་རམ་ས་ལ་ཡོད་རེད། ཚོང་ཁང་འདི་གི་ས་ཞེ་བ་ཚང་མ་ཡོད་ཀྱི་རེད། ཚེ་རིང་དང་རྡོ་རྗེ་ང་ཚོ་རྒྱབ་ལ་བསྡད་ཡོད་ར། རྒྱ་གར་ལ་ཡ་ལ་ང་སྟོན་གི་འདུག་ཨ་མ་སོང་ང་དེ་བ་ཆེར། चलो, चलो। ཨོ་ཁེ། ཨོ་ཁེ། ད་ད་ང་ཚོ་དེ་རྩམ་པ་ཕབ་ས་ཡིན་ར། ཚོང་ཁང་དེ་ལ་གཉིས་ཡོད་རེད། གཉིས་ཆར་ཕབ་ཡོད་ར། དང་པོ་ཉིད་དེ་ཨ་ཅག་ཚོང་ཁང་། རྡ་ས་བོད་ཀྱི་ཟས་རིགས་ཚོང་ཁང་དུ་ཇེ་ནེ་རལ་སི་ཊོར་དེ་ལ་ཕབ་ཡོད་རེད། དེ། གའི་སི་ཁྱེད་རྣམ་པ་ཚོ་རྩམ་པ་དགོས་ན་དེ་ཕེབས་རོགས་བྱེད་ར། རྩམ་པ་ཡོད་རེད། ཨ་འདི་ལ་ཨ་ནི་ཨ་ཅག་གི་ཚོང་ཁང་ལ་འདི་རུ་འདུག་ར། དེ་ཁབ་སི་བླུགས་ས། བྱི་རིལ་བླུགས་ས་ར་བ་དང་བལ་བླུགས་ས། བོད་ཀྱི་ཅ་ལག་པང་གདན་དང་ཨ་འདི་ལ་ཨ་ནི་འདི་རུ་ཡོད། གྲྭ་པ་ཨ་ནི་ག་ཅི། ཨོ་ཁེ། ཨ་འདི་ལ་ཚོང་ཁང་ལ་ཅ་ལག་མང་པོ་ཡོད་རེད། དོ། ཅ་ལག་དགོས་ཡ་གི་ཚང་མ་ཡོད་རེད། ག་ལེ་ག་ལེ་འདི་ལ་སི་ཝིང་ལི་ཆ་ཚང་ན་རེད་པས་སི་ཝིང་། ཨོ་ཁེ། ཡ་ཡ། ང་འདི་དེ་རྩམ་པ་བོ་རི་དྲུག་དེ་ཕབ་བཞག་ཡོད། རྩམ་པ་གསར་པ་གསར་རྐྱང་ཁོ་རང་རེད། ད་དེ་དང་པོ་རང་བཟོ་རྒྱུ་རེད། ཡིན་ནའི་ད་ངེད་ཀྱི་རྩམ་པ་དེ་བཟོ་ཡ་རྙིང་པ་ར་ཆགས་མ་རེད། བཞག་པ་ལམ་སང་གྲིམ་འགྲོ་གི་རེད་ཡ། འོ་དེ་རེད། ད་འདི་ཕབ་ས་ཡིན། ཨོ་ཁེ། ཡ་ཡ་ཅི་འགྲོ་དོ་ལ། Bye. Thank you. ད་ལྟ་ང་ཚོ་ཚོང་ཁང་གཞན་པ་ཅིག་འོ་དེ་ལ་རྩམ་པ་ཕབ་ས་ཡིན། ངས་བསྟན་འོ་ར། དེ། ད་ནི་ར་ང་ཚོ་དེ་རྩམ་པ་དེ་ལ་ཕབ་ཡོད་ར། དེ་སྒྲོལ་མ་ཟས་རིགས་ཚོང་ཁང་ཁྲིད་དོ། དེ་ལ་རྩམ་པ་ཕབ་ཡོད། ཚོང་ཁང་གཅིག་དེ་ལ་ཡོད་ད། དེ་བ་དོ། དེ་ལེགས་རྩམ་པ། དེ་དོ། གའི་སི་ད་ནི་ཉོ་བ་ཕེབས་རོགས་བྱེད་ར། ཡ་ཡ། ཡ་ཡ་དེ་ཚོ་འགྲོ་ད་ལོ། ཡ། Thank you. ཨོ་ཁེ། ཨོ་ཁེ། ད་ད་ང་ཚོ་དེ་ལས་ར་དེ་མོ་ཊ་པར་ཀིང་བྱེད་ས་དེ་ཡོད། དེ་ལས་སོ། ཨ་ནི་ད་ང་ཚོ་ད་ལྟ་ང་རང་ཚོ་གྲོགས་པོ་ཞིག་ཁོ་རང་གི་ རྡ་རམ་ས་ལ་སླེབས་ན་ཁ་ལག་ཟ་ག་ཤོག་ལ་ཟ་འོ་དེ་དེ་ང་ཚོ་ཁ་ལག་ཟ་ག་འགྲོ་ཡིན་ཟ་ཁང་། རི་ཌམ་ཀེ་ཧྥེ་འོ་དེ་ཁ་ལག་ཟ་ག་འགྲོ། ཨ་ནི་དེ་ང་ཚོ་ཞོགས་ཀས་འདི་ན་སླེབས་ཡོད་རོ། ཨ་ནི་རྩམ་པ་དེ་མོ་ཊ་གཞན་པ་ན་བླུགས་ཡོད་རོ། ཁ་ལ་ན་རྩམ་འདི་ན་ཤོང་ཡ་གི་འདི་མར་ཆ། དེ་སང་དེ་མོ་ཊ་དེ་ཟིག་ཤུགས་ཉུང་བ་རུ་འདུག་རོ། ཨ་ནི་འདི་ང་སྟ་རྩམ་པ་བླུགས་ན་ཡང་མོ་ཊ་འཕྲོ་བརླག་འགྲོ་ན་གྱོང་རག་ཡོད་རོ་སོ་སོ། ཨ་ནི་ང་ཚོ་གི་ད་སྒོར་མོ་1000་མ་བཏང་ནི་ར་མོ་ཊ་གཞན་པ་དེ་གླ་ཡོད་རོ། འོ་དེ་རེད། ཨ་ནི། ད་ང་ཚོ་འདི་ན་འགྲོ་ཡ་ད་ཏར་ཛན་མོ་ཊ་ན། ཨ་ནི་དེ་རིང་ཁོ་རང་ཚོ་གསུམ་གྱི་ཧང་སང་ཡག་པོ་ཕན་ཐོགས། ཐི་རི་རིར། ཐི་རི་རིར་ལ་སྟ། All right. ཐི་རི་ལ་ན། ད་རང་ཚོ་འགྲོ་ཁ་ལག་ཟ་འགྲོ་ང་ཚོ། འགྲོ། ན་ག་རི་ག་ཅ་བི་ལ། ཨ་ལེ། ཨེ་མོ་རང་ང་བཏང་བ་ར། དེ། BMW། ད་ཞིག་མ་འདི་ཉོས་ལ་ཚེ་རིང་འདི་ཉོས་ར། No, no, no. འདི་ཉོས་མེད། འདི་ཉོ་ཆེད་པེ་ཤ་ག་ཡོད། འདི་ཉོ་ཆེད་པེ་ཤ་ཡོད་ན་ད་ང་ས་ཆ་ཅིག་ཉོ་ཡོད་ས་རེད། འདི་རེད་ད། མོ་ར་ཉོ་ཆེད་མོ་ར་ས་ཆ་ཉོ་བར། ས་ཆ་ཉོ། རེད་ད། དེང་སང་ས་ཆ་ཉོ་ན་at least ཅིག་ས་ཆ་མང་པོ་གོང་རག་ཡོད་དོ། མོ་ར་དུས་ཚོད་ཉོ་ན། ཁོ་ཉོ་ན། ཕ་ས་ཁན་འདི་ཚོ་ན་གོང་ཆག་འགྲོ་རེད། རེད། ས་ཉོ་ན་གོང་ཡང་འཕར་འགྲོ། དེ་དུས་རེད་ད། ཡིན་ན་སོ་སོ་དབྱིངས་ཅི་ར་དབྱིངས་དེ། དབྱིངས་དེ་ག་ལེ་ག་ལེ་བསྟན་ཆོག་དབྱིངས་དེ་ཡོད་དེ་འདི་ལ་མི་ད། སོ་སོ་བའི་མོ་ར། འདོད་པ་ཡོད་ན་ཉོ་ཐུབ་སོ་པ་སྐྱིད་དོ། ད་ཤེས་ད། ད་ཤེས་ད། མོ་འདི་ལ་འོར་ད་ང་ཚོ། ད་དུས་ཚོད་ཅིག་ལིག་རེད། སོ་སོ་དབྱིངས་ཡོད་དུས་སོ་པ་བཏང་འོར་རེད། སྐྱིད་བཏང་འོར་ད། ཡིན་ན་ཡང་ད་ལོ་ཆེན་པོ་ཆེན་པོ་པེ་ཤ་ཡག་པོ་ཡོད་འདྲ། ཡིན་ན་ཡང་མོ་ར་ཉོ་ཆོག་ཡ་མོ་ར། ཡ་འདི་ད་ལྟ་དབྱིངས་བཏང་ན་ཡང་ར་དེ་མ་གོང་ཆག་ལོ་ལ་པ་ཡི་སྐོར་ད་ཡ། ལོ་ལ་ང་ལོ་དེ་སྲིད་པ་རུ་ལ་འདི་ལོ་གཅིག་ལ་གོང་མ་ཆག་ར་རེད། ད་ཁྱོད་ཡ་ལོ་70་80་ཆག་ན་མོ་ར་བཏང་ན་གྲོགས་ཡོད་ས་རེད། ད་ལོ་38་ར། ཨོ། ཨོ་དེ་ལ་ཡོད། 40་ཟེར་ལ་དེ་ག་ཟེར་ར་ཁྱེད་རང་། ས་ཆ་ཕར་བཙོང་དང་ཡང་ཡར་གོང་འཕར་འགྲོ་རེད། ནི་ང་སྐྱིད་པོ་བཏང་འགྲིག་རེད་ཡ། ད་གི་ལོ་80་ཡིན་པ་ཟེར་ར། ལོ་70་80་ཡིན་པ་ཟེར་ད། ད་གི་མོ་ར་འདི་བཏང་ཡ་འདོད་པ་འདི་བཏང་ཡ་འདོད་པ་ར། ད་གི་རྫོགས་པོ་བཏང་མ་ཐུབ་ན་ག་ཅི་ཟེར་ར། བཏང་ཐུབ་མ་ར། འདི། ཨོ། ཡ་ང་དེ་ག་ཚོ་ལོ་ལ་ཚེ་ད་ངས་འདི་བཏང་དགོས་བསམ་གྱི་མ་རེད་ར། ཨོ་འདི་ལ་ཡོད། ད་ལྟ་དུས་ཚོད་ད་ལྟ་འདི་ལ་བཏང་དགོས་བསམ་བསམ་གོ་ར། ད་ཡིན་ན་ཡང་ད་བ་ཅ་ལྟ་གོ་ར་ཡང་། ཨོ་འདི་ལ་གོ་ད་ང་ཚོ་གི་བྱས་ཙང་འདི་ལས། འདི་ལས་ཡ་ཚེ་ཡང་འདི་འདྲ་འདི་ད་ཐོན་ས་པ་ག་ཚོད་ལོ་རེ་རེ་རེ་འདི་ལོ་ར་ཡ། རེད་ཡང་འདི་དུས་ཡང་སོ་སོ་དུས་ཚོད་ཡོད་མེད་ཁ་རེ་འོ་ར། མི་ཚེ་ད། ད་འདི་སོ་སོ་ང་ཚོ་ལག་པ་ཡོད་མ་རེད་ར། ང་ཚོ་གི་ང་རང་ཚོ་བསམ་ཤེས་ལ་འོ་རེད། སོ་སོ་ཡ་དཔལ་འབྱོར་ཡག་པོ་ཡོད་ན་ཁོ་རང་ཚོ་སོ་སོ་འདོད་པ་ར། དཔལ་འབྱོར་ཡག་པོ་ཡོད་ར་མོ་ཊ་ལམ་སང་ཉོ་ཡ་རེད། རེད་རེད། ས་ཆ་ཡོད་རྒྱུ་པེ་ཤ་ཡོད་ན་ཁ་ཕྱི་ནས་བྱེད་ཡོད། ཁ་ཕྱི་ནས་བྱེད་ཡོད། ད་ཡང་གཅིག་ས་ཆ་མེད་རྒྱུ་པེ་ཤ་མེད་རྒྱུ་རེད་ན་བསམ་བློ་འདྲ་བཏང་བསྡད་ར། ཨེ་ཇེ་སི་བསྡད་ར། མེད་ན་ས་ཆ་ཉོ་དགོས་འདུག་མར་ད་ངས་ཀྱི་འདི་ལ་འོ་ར། འདི་ཉོ་བ་ད་ས་ཆ་ཉོ་ཡ་ཡིན་ལ་ས། ཨོ་པེ་ཤ་ཡོད་ན་ལ་འོ་ར། པེ་ཤ་མེད་དེ་ལ། ད་ཡོད་རྒྱུ་བདག་པོ་དུ་ག་རེ་ནས་ཉོ་ཡ་རེད། མོ་ཊ་ཉོ་ཡ་རེད། ཁང་པ་ཉོ་ན་ཉོ་ཡ་རེད། ག་རེ་ཉོ་ན་ཉོ་ཆོག་ཆོག་རེད། ཆེ་སང་། ཉོ་ཆོག་ཡིན་ན་ད་ས་ཆ་ཉོ་ཆོག་པེ་ཤ་མེད་རྒྱུ་ཡིན་ན། འདི་བསམ་བློ་བཏང་ཡ་ས་ཆ་ཉོ་དགོས་འདུག་མོ་ཊ་ཉོ་དགོས་འདུག་གཉིས་ཆ་མ་ཉོ་དགོས་འདུག་བསམ་བཏང་ཡ་ཆོག་ཁང་པ་འདི་འདི་ཡག་སི་ཀུ་ཊི་ཉོ་ན་ཡག་ས་ལ་ཡ་ཆོག་ཁང་པ། ཕན་ཐོགས་ཤོས་ད། ཨོ་དེ་རེད། ད་ང་ཚོ་ད་སྐད་ཆ་ངོ་ནས་ཙག་ཙིག་མང་པོ་བྱས་ཟེར་ར། ད་སེ་ཨེ་འདྲ་རོ་ཤེས་དེ། ཨ་ནི་ང་ཚོ་ད་ར་ཟག་འགྲོ། གཉིད་ལམ་རྫུན་མ་འགྲོ་བཏང་དེ། གཉིད་ལམ་བཏང་ཡ་གལ་ཆེན་པོ། འདུག་གི་མེད་གང་སི། པར་བ་ལ་ཇ་ནེ་ལ་ཤ། ཨོ་ཁེ། ད་ང་ཚོ་རི་ཌམ་ཀེ་ཧྥེ་ལ་སེ་ར། རི་ཌམ་ཀེ་ཧྥེ་དེ་ག་བ་རུ་ན་ཨ་པར་ཏི་སི་གི་མ་སི་ལ་ཡོད་རེད། ཨ་པར་ཏི་སི་ནས་གོམ་པ་གོམ་པ་ལ་འོ་ད། སྐར་མ་2་ལ་5་ར་རེད། གོམ་པ་གན་འགྲོ་ན་ཡ་ད་མང་ཆེ་ཧ་གོ་ར། དམ་ས་ལ་དེ་ངས་ཅི་དང་ཡང་ཕྱི་ལོགས་ནས་ལེན་ངེས་ཡོད་ར། ད་ཕྱི་རྒྱལ་དང་ནི་སའུ་ཐི་བེ་ལ་ཀོ་པི་མོན་གྷོ་ད་ལྡི་ལི་ཆུ་ནས་དེ་སླེབས་པ་ན་ཡ་ཨ་པར་ཏི་སི་སླེབས་ན་རི་ཌམ་ཀེ་ཧྥེ་ཡོད་ན་དེ་ཨ་པར་ཏི་སི་གི་འགྲམ་དུ་ཡོད་རེད། ང་ཚོ་དེ་ལ་ང་རང་ཚོ་གྲོགས་པོ་ཡོད་རེད། རི་ཌམ་ཀེ་ཧྥེ་གི་ཨོ་ནར། ཨ་ནི་ཁོ་རང་གིས་ང་ཚོ་དེ་ལ་ཁ་ལག་ཨིན་ཝའིཊ་རེད། ད་ང་ཚོ་ཡ་ཨིན་ཝའིཊ་བྱེད་སོགས་ནི་ཁ་ལག་ད་དེང་ཁ་ལག་དེ་ཟ་ག་ལེ། ཨ་ནི་ང་ཚོ་དེ་དང་པོ་ཉིད་ལ་ང་ཚོ་གྲང་མོ་ལྔ་ཡིན་པ་བཏུང་ཡ། सारे में आइस मालूम नहीं। आइस डाल दो। मेरे को आइस डाल। आइस डाल दो। དང་པོ་ཉིད་ལ་ང་ཚོ་བཏུང་ཡ་ལྔ་ཡིན་པ། བཏུང་ཡ་དེ་ག་རེ་ལྔ་འདུག་ཁྱེད་རྣམ་པ་ཚོ་བསྟན་དགོས་ར། ཨ་ནི་ཞིམ་ད་གོ་ཡོད་ར། ད་ཡ་བཏུང་ཡ་དེ་མཉམ་དུ་དེ་ང་ཚོ་ཊའི་གར་གསུམ་དེ་ཡོད་ར། ཐུགས་རྗེ་ཆེ། ཨ་རེ་རི་ཌམ་ཀེ་ཧྥེ་གི་སྦྱིན་བདག་ཁོ་རང་ལ་ནི་ཐུགས་རྗེ་གནང་ལ་ཡ་ར། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ནི་སྦྱིན་བདག་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ལེ། རེད། ཨ་ནི་ཐུགས་རྗེ་གནང་། ངའི་ཐོག་ནས་ཡ། ཨ་ནི་ད་ང་ཚོ་དེ་ལས་ཁ་ལག་དེ་ཁྱེད་རང་ཚོ་བསྟན་དགོས་ར། ཀོལ་ཌྲིང་དང་ཁ་ལག་ག་རེ་ནས་ལེན་བསྟན་དགོས། ཨ་ནི་བིའུ་དེ་དཔེ་ཡག་པོ་རེད་ད། རི་ཌམ་ཀེ་ཧྥེ་ཅེ་མེན་འདི་ར། བསྡད་ས་ཧང་སང་ཡག་པོ་འདི་ལ་བསྡད་ས་ཆེ་བིའུ། ཨ་ནི་འདི་ལ་དམིགས་བསལ་གྱི་ཚ་བ་སི་འདྲ་ཡོད་མ་རེད། དེ་དེ་ཧིལ་ཧིལ་འདྲ་བོ་ར། ད་དེ་རི་སྒང་ལ་ཡོད་ར། དེ་ཅིག་ཚ་བ་ཉུང་བ་འདུག་ར། དེ་ལ་ཨོ་པན་དེ་ཡོད་ར། འདི་ཨོ་པན་དེ་ཡོད་ད། བསྡད་ས་དཔེ་ཡག་པོ་འདུག་ཨ་འདི་རུ་རུམ་འདྲ་བོ་ཅིག་ཨོ་པན་རུམ། དེ་ལ་རུམ། དེ་ལ་རུམ། དེ་ལ་ འདི་ཚང་མ་རུམ་རེད། གང་ཚང་མ་རུམ། ཨ་ནི་འདི་བ་དེ་ལ་རུམ་ཡོད་རེད་ད། འདི་བ་ལ་རུམ་ཡོད་རེད་ཡ། ཨ་ནི་རུམ་ཧང་སང་ཡག་པོ་རེད། ཨ་ནི་ཁྱེད་རྣམ་པ་ཚོ་གཞུག་མ་འདི་ལ་ཆུ་ལོན་འདི་སླེབས་པ་ན། ཨ་ནི་རུམ་ཐབ་ཚང་ཡོད་རྒྱུ་ཁྲུས་ཁང་ཡོད་རྒྱུ་ཚང་མ་སེཊ་རེ་ཌི་ཡོད་ད་རེ་ཌི། གེ་སི་ཚང་མ་ཡོད་ད། གལ་སྲིད་ཁྱེད་རྣམ་པ་ཚོ་གའི་སི་ཀོན་ཊེག་བྱེད་རོགས་བྱེད་ར། གཞུག་མ་ནི་འདི་ལ་དྷ་རམ་ས་ལ་བསྡད་ན་རུམ་གཅིག་འདི་ལ་ཡོད་རེད། རུམ་གཅིག་མིན་རུམ་འདི་ལ་ཡོད་རེད་ཡ་མགྲོན་ཁང་། ཨ་ནི་ཟླ་བ་ཟླ་བ་གི་བསྡད་ན་འགྲིག་གོ་རེད། ལོ་ལོ་བསྡད་ན་འགྲིག་གོ་རེད། ནམ་བར་དེ་སའིཌ་ལ་བཞག་བྱས། ཁོ་རང་ད་ལྟ་ཕ་ལྡེ་ར་ལྡུན་ཡོད་ལ་ཟེར། ལྡེ་ར་ལྡུན་ལས་ཀ་དེ་ཟེར་ལ་ཟེར་གཞུག་མ་སླེབས་འོ་ལ་ཟེར་མ་ཟེར། Alright། ད་ང་ཚོ་གསུམ་འདི་ལ་བསྡད་ད་ལོ་ལོ་ཕྱིན། ད་འདི་ར་ལའིབ་ལ་ཡ་ཅིག་དཀའ་ལས་རྒྱག་ཨ་ནི། ཁྱེད་རྣམ་པ་ཚོ་ཨ་ནི་རྩམ་པ་ངས་རྩམ་པ་ཕབ་ཡོད་རེད། དྷ་རམ་ས་ལ་ལ་རྩམ་པ་ལེན་རོགས་བྱེད་ར། ཨ་ནི་ལེན་རོགས་བྱེད་མི་རྩམ་པ་སླེབས་ཡོད་རེད། ཨ་ནི་རྩམ་པ་དགོས་ངེས་ན་ཕ་ནས་ཉོ་རོགས་བྱེད། ཨ་ནི་པད་མ་ཐང་ཆེ་ལ་གཉིས་ཡོད་རེད། ཨ་ནི་བག་ཟུར་ལ་གཅིག་ཡོད་རེད། ཨ་ནི་འདི་གཙུག་ལག་ཁང་ལ་གཅིག་ལ་ཡོད་རེད། ཁྱེད་རྣམ་པ་ཚོ་ཧ་གོ་རེད། ད་མང་ཆེ་སྦྱིན་པ་བྷའི་ཚ་ལ་ཡོད་རེད། ཚང་མ་ཚ་ཡོད་རེད། Alright། ད་ང་ཚོ་ཁ་ལག་ང་ཁ་ལག་དེ་ངས་སྟོན་དགོས་ར། ཁ་ལག་ག་རེ་ང་ཡིན་ད་ང་ཚོ་ཁྲིད་དེར། ལམ་ལིས་ལམ་པ་ཅོ་ར་ཁྲིད་ཟེར། Alright། འདི་ལ་ལི་དུ་རྒྱ་གར་འདུག་བོད་པ་ཡི་འདུག་ད། རེད་ཁ་ལག་ཉུང་ཉུང་ཏག་ཏག་ཨོ་ཁེ། ཨོ་ཁེ། འདི་Rhythm Cafe and Homestay ལ་སྟེ། ཁ་ལག་ཡ། གོང་ཏག་ཏག་ཡོད་རུང་ནི་ཙམ། ཨེ་ཕོར་ཚི་ཐུར་ད་སུས་ནས་ཡོད་འདུག་དུང་ནི། བསྡད་དོ། ཨོ་ཁེ། ད་ང་ཚོ་ཁ་ལག་ཅིག་ང་ཨ་ནི། སྟོན་གོ་ར་ཀན་པ་ཚོ། དེ་ལས་ད་དེ། པི་ས་ཊི་ཨ་ནི་ཨོ་རེན་ཇི། Orange shake, orange juice. གྲོ་ད་ད། དེ་ཟུག་དེ་ཟུག་དེ་ཟུག་སངས་རྒྱས་རྣམས་ཀྱི་གཙུག་ཏོར་ཐམས་ཅད་ཀྱི་སྐུ་དབང་བྱེད་དང་ཟེར་ཏོ་རོ་ཟེར་ཤཱཀྱ་ཐུབ་པ་གོ་ཁམས་དང་། སངས་རྒྱས་དཔའ་བོ་ཀུན་ལ་སྤྱོད་པ། ག་འདྲ་འདུག་ཚོ། ཡག་པོ་འདུག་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 ཨའི་སི་ལེན་པས། གྲང་མོ་ཞེ་དྲག་ཨའི་སི་ལེན། ཨའི་སི་ད་ལྟ་ཤོད་ཡོད་ས་མ་ར། ཞིམ་པོ་འདུག་ཨ་འདི་རུ་འདུག Peace iced tea, མ་orange iced tea. Orange. Orange རེད། Orange juice. འདི་ Peace iced tea. Peace iced tea. བྱ་ཐང་རེད་ད། མོ་ཇི་ཏོ། ཨ་ནི་ཁོ་རང་མོ་ཇི་ཏོ་རེད་ཡ། ཨ་ནི་ང་བིས་ལ་རེ་ཆུང་བ་ཡིན་པ་རེད་ད། ལན་ཆུ། ཨོ་ཁེ། ཁེ་ད་ང་ཚོ་ད་ལྟ་གཅིག་འདིར་དེ་པེ་རི་པེ་རི་ར། Starter, starter. པེ་རི་པེ་རི། བོ་ནི་གི། འདི་ཞིམ་མདོག་འདུག Oh my god. ཧང་སང་། ཨེ་དང་ཚང་ཡ་ཚེ་རིང་ཚེ་རིང་ད་ང་ཚོ། ང་ཚོ་སི་ནི་ཡར་སི། ཅོ་ཟ་ཡ་ག་འོ་ར་དེ་སིག་གྲོ་ཚང་མ་ཧ་གོ་ར། ཤེབ་རེད་ཤེབ་ཤེབ། མ་བརྗེད་ར། མ་བརྗེད་དང་མ་བརྗེད། མ་བརྗེད་ཚང་མ་ཧ་གོ་ར་ད་མ་བརྗེད་འདི་ཚོ་ཡ་ཟ་ལ་ལམ་སང་གྲོ་ཧ་གོ་ར། འགྲིག་རེད་ར་སར་དང་ཚོ། དེ་ནི་ག་རེ་གོ་རེད་འདུག་ག་རེ་རེད་བྱ་ཚང་མ་ཧ་གོ་མ་བརྗེད། མ་བརྗེད་རེད་ང་ཚོ། གྲོ་དཔེ་ཡག་པོ། ཡག་པོ་ད། དངོས་གནས་སུ། ཨོ་ཁེ། ག་སི་ཀེ་ནི་བ་ཕེ་རོ་ཅི་ར་དེ་ལ། ཨོ་ཁེ་ད་ང་ཚོ་ད་ལྟ་ཁ་ལག་ལས་སི་ར་ཁྱེད་རྣམ་པ་ཚོ་ང་ཚོ་ཉིན་གུང་ཞལ་ལག་བསྟན་བ་ར་ཨ་ནི། དེ་ས་རྒྱུ་དེ་དེ་ལ་ པེ་ཚེ། ཡ། ཨོ་ཁེ། ངས་ཀྱང་པེ་ཚེ་ན། ཨེག་སའི་ཊེཌ་ཡོད་ར་ཁྱེད་རྣམ་པ་ཚོ་ཨེག་སའི་ཊེཌ་ར་ཁ་ལག་ཞལ་ལག་བསྟན་བ་ར། ཞལ་ལག་ཞལ་ལག་ང་ནི་ཁ་ལག་དང་བྲོ་བ་རྒྱག་སི་ཀེ། ཡ། འདི། འདི་ལ་ལི་པོབ། ཆི་ཀེན་ལ་ལི་པོབ། འདི་པེ་ཚེ། ཨ་ལུ་སིབ་སིབ། ཨ་ནི་ག་འདི་ག་རེ། ཅི་ཀེན་ཅི་ལི་ཅི་ཀེན། ཅི་ལི་ཅི་ཀེན། འདི་ཕག་ཤ། ཕག་ཤ། འདི་ཤབ་ཏ་རེད། ཤབ་ཏ་ཤབ་ཏ་ཌྲའི། ཨ་ནི་ཁྲིང་མོ། འདི་མོག་མོག་ཏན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 ། ཏན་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 ཏན། ཨ་ལས་མོག་མོག་འདི་པོ་ཙི་འདྲ་བོ་དེ་རེད་ད། ཁྱེད་ཀྱིས་གཞས་བཏང་གི་འགྲོ་ཚོ་རེད། ཏན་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 ཟེར། འདི་མོག་མོག་དེ་དེ་པར་གི། ཁྱེད་ག་རེ་སྟངས་སོ་ཁ་ལག་གོ་ཟེར་ར། ལོ། མོག་མོག་ལོ་མོག་མོག་ཨོ་ཡ། ཡག་པོ་འདུག་ད་ཀྱེ་མོག་མོག་ཨོ་ད་དེ། གཉིས་གཉིས་སོ་ར། ཨ་མ་གི་མོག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 ་ཇུ་སི། ཨོ་དུ་དུ་གི་ཏབ་ཏབ། ཇུ་སི། དཔེ་ཡག་པོ་འདུག་ཇུ་སི་རེད་ད། དེ་རིང་ང་ཚོ་འདིར་ད་ག་ལ་བུ་ཧྥེ། བུ་ཧྥེ། མོག་མོག་ཇུ་སི་རེད། མོ་ད་མོག་མོག་ཧང་སང་། ཤ་ཡི་མང་པོ་འདུག་གི་མོག་མོག་ནང་ལ། མོག་མོག་ནང་ཤ་ཡི་ཡིན། མོག་མོག་པ་མོག་མོག་ཆུ་པོ་ཤ་དཔེ་མང་པོ་འདུག་དཔེ་ཞིམ་པོ་མོག་ ཞོགས་པ་ནས་ཁ་ལག་ཟ་ཡོད་མ་ར། གྲོད་ཁོག་ལྟོགས་འདུག་ཟེར་ནས། ལགས་སོ། ད་ང་ཚོ་ཁ་ལག་ཟ་ས་རང་ཉིན་མོ་ཞལ་ལག་ཟ་ས་ཡིན་ནི་ཞལ་ལག་ཧང་སང་ཡག་པོ་འདུག་དངོས་གནས་ཚང་མ། ཨ་ནི་ཁ་ལག་ཅིག་མེན་འདི་ག་ལ་ག་རེ་ཡག་པོ་འདུག་ལབ་ན། ཁ་ལག་མོག་མོག་ཡིན་ནའི་མོག་མོག་སའི་ཆེན་པོ་ཤ་མང་པོ་འདུག་ར། ཨ་ནི་ཤ་བཀྲ་ཡིན་ནའི་ཤ་མང་པོ། གོང་ལ་པ་གོང་ཧང་སང་ཆེན་པོ་མེད་རྒྱུ་ཆུང་ཆུང་མེད་རྒྱུ་གོང་ཏག་ཏག་ཟེར་ར། ཨ་ནི་ཁ་ལག་མང་པོ་འདུག་ཀོན་ཊི་ཊི་ལབ་ཡོད་ཅིག་ལབ་ཡོད་དོ། ཀོན་ཊི་ཊི་ར། ཀོན་ཊི་ཊི་ར། ཀོན་ཊི་ཊི་ཊེ་སི་ཚང་མ་འདུག་ཨོ། ཀོ་ལི་ཊི་ཡག་པོ་འདུག་ཀོན་ཊི་ཊི་ཡག་པོ་འདུག་ཚང་མ་ཚང་འདུག་ད། ཨ་ནི་ཁྱེད་རྣམ་པ་ཚོ་ག་རེ་ཟ་ག་བ་ཡིན་ན་བའི་དྷ་རམ་ས་ལ་ཡར་མར་ལ་ཨེ་འདྲ་རུ་ཨ་པར་ཌི་སི་ཊི་རིག་ཊི་ལ་ཡོད་ན་ཨ་ནི་ཉིན་གུང་ཁ་ལག་དེ་ལ་ཡོད་རེད། རི་ཌམ་ཀེ་ཧྥེ་ལ་གེ་སི་ཊི་ཧའུ་སི་དང་ཁ་ལག་དེ་ཚང་མ་ཡོད་རེད་ཨ། ཨ་ནི་ད་ང་ཚོ་གྲོགས་རྒྱས་ཨ་ནི་ཉིན་དང་པོ་ཐུགས་རྗེ་གནང་། རི་ཌམ་ཀེ་ཧྥེ་ཨོ་ནར་དོན་གྲུབ་ལགས། ཨ་ནི་ད་ང་ཚོ་དེ་ནི་བ་སའི་མེག་ལོ་ཅིག་འགྲོ་ཡ། མེག་ལོ་ཅིག་འགྲོ། ཨ་ནི་ཨ་མ་ཚོ་འགྲོ་རེད་ཡ། ཨ་མ་ཚོ་འགྲོ། ཨེ་ལ་ཨ་མ་ཚོ་ལས་ཀ་བྱེད་ཡོད་ད་ཡ། ཨེ་ལ་ཡི་ལས་བྱེད་ཡོད་ར་ལས་ཀ་དེ་ཡ། ཨ་ནི་ཡ་ཡ་ཨོ་ཁེ། ཨོ་ཁེ་ད་ང་ཚོ་ཨ་མ་ཚོ་སླེབས་སོང་ར། ཨ་མ་གི་དེ་བིལ་ཌིང་དེར། ཨ་མ་བིལ་ཌིང་། ཨ་མ་བིལ་ཌིང་ལ་ཡ་ཚ་ཨ་མ་ནང་མ་ད་ཡ་དེ་ཀི་རའི་དེ་གོ་རེད། ད་ཁྱེད་རྣམ་པ་ལ་ཡི་དོ་ཉི་མ་ཨ་མ་ལ་རྔན་པ་ཁྱེད་ཟེར་མ་རེད། ཁྱི་ཡོད་ད་ཁྱེད་རྣམ་པ་ཚོ་ངས་བསྟན་ཡོད་མ་རེད། ཨ་མ་མོ་རང་ལ་ངས་དེ་རིང་ཨ་མ་ལ་ཡ་སར་པ་རའི་སི་སྟེར། སར་པ་རའི་སི་ཨ་མ་ཧ་གོ་མ་རེད། ད་གིན་ང་ནང་འགྲོ་ལེས། འདི་རེད། འདི་ཏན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 ་ལེས། ཨ་ནི་ཨ་མ་ལ་རྔན་པ་འདི་གི་ཨ་མ་དང་འོ་རེད། རྔན་པ་འདི་རེད་ད། ངས་རྔན་པ་འདི་ཕར་ཡར་ལེན་ཏེ། ཁྱེད་རང་ཚང་མ་བསྟན་འོ་ར། ཨོ་ཁེ། འོ་དེ་ཨོ་རི་ཇི་ནལ་རེད། ཨོ་རི་ཇི་ནལ། གྲོགས་རྒྱས་ཁ་ལག་ད་ལྟ་ཐོག་ཁ་ལ་95ཡོད། 95ཡ་དེ་རིང་དགོང་དག་ཁྱེར་འགྲོ་ཡིན་པ། 95K། དེ་ད་ང་ཚོ་ནང་སླེབས་ས་ཡིན་ར། དེ་95། ཨེ་95། འདི་ཨ་མ་དང་ད་ཀོལ་ཌིང་རེད་འདུག་ཀོ་ཀོ་ལ། ཨ་མ་རྔན་པ་ཁྱེར་ཡོད་ད་ངས། འདི། ཁ་ས་འདི་སར་ཝེ་ནང་ག་ནས། ཨ་མ་དང་ཨ་ཁུ་གཉིས་ཆ་ཡོད། འདི། ཨོ་རི་ཇི་ནལ་རེད་ད། ཕ་ནི་འབྲུག་གི་ཨོ་རི་ཇི་ནལ་རེད། ཕ་ནི་འབྲུག་གི་ཨོ་རི་ཇི་ནལ། ཨོ་རི་ཇི་ནལ་ཨོ་རི་ཇི་ནལ། ཡ། ཡ། ཨོ་ཁེ། ད་འགྲིག། ལེ་ཤ། དེ་ཤོག་ར་གར་ས་ཁོ། གར་ཕྱི་བར་ས། ག་རེ། ཅིག་ལ་གི་ཡ། ཨན་བོག་སིང་། ཨན་བོག་སིང་། ཁྲུས་རྒྱག་ཡ་མ་དང་ཨ་ནི་ཕྱི་ལོགས་དེ་ནས་འོར་ཉོབས། ཁ་ཡ་95ཏག་ཏག་ལྡན་པས། འདི་95། 90། ཁ་ཡག་པོ་ལྟ་འདུག་དེ་ཡ་མ་ཆ་ཤམ། ག་རེ་ག་རེ་ག་རེ་ཉོས། ཊི་ཤར་ཉོས་མེད། ཊི་ཤར་ཡག་ག་ཊི་ཤར་ར། འདི་ཨ་ཁུ་ལ་ཨ་ཁུ་ལ། ཀོ་ལི་ཊི་ཡག་ག་དེ་རེད། འདི་ཨ་ཁུ་ལ། ཤོང་མ་རེད་ཨ་ཁུ། ཤོང་གོ་ཤོང་གོ་རེད། དེ་ཆེན་པོ་སའི་ཆེན་པོ་རེད། འདི་ག་འདི་ཨ་མ་དེ་རེད། ཡག་པོ་དེ། འདི་ཏུང་མུང་འདི་ཉོས། སོ་གོ་ཡ་ཞུ་རིང་རིང་ཏོག་ལོ་ཆིག་ནོ་ཡང་གོན་ཡ་འགྲོ་ནི་ངས་ཤོ་བས། འདི་ཏག་ཏག་རེད། འདི་འདི་ང་འདི་འདི་ཁོ་གོན་ཁའོ་འགྲོ་ར་ཁེ། འདི་འདི་ཏུང་མུང་འདི་འདི། འདི་ནག་པོ་གོན་གི་ད་གཅིག་པ་དེ་ནང་རྒྱབ་ལོགས་ནམ་མཁའི་གོན་དོ། ཉ་ཨན་བོག་སིང་ལེ་ཤ། འདི་འདི་སྙིང་རྗེ་མོ་རེད། ད། འདི་ཤ། འདི་ཤ། ག་ཚོད་ད། ཨོ། ང་ནི་ཁོ་ནེ་པཱལ་ནས་ཞུ་ཁྱི་བ་རེད་བསམ་ས། ནེ་པཱལ་མ་རེད། དེ་སོར་ཅི་ནང་ལས་ཡ་ཨོ་རི་ཇི་ནལ་རེད་ལ། རྒྱ་གར་དེ་ངའི་ཨོ་རི་ཇི་ནལ་ཕ་ནི་འབྲུག་ཡོད་རེད། ཁ་སང་ངས། ཨན་བོག་སིང་རྔན་པ། དེ་ཡིན་ངས་བི་ཌིའོ་ནང་སྟོན་མ་ས། སའི་ལ་ཤེར་དེ། ཨོ། ཨོ་ཁེ། ངས་དེ་ཚོ་ཡི་ལ་ཡི་དང་ཀོ་མེན་ནང་ལ་ཨ་མ་རྔན་པ་ཁྱི། ལགས་སོ། ངས་རི་པ་ལའི་བསྟན་མེད་གང་ཟེར་ནས་ཨ་མ་དང་སར་པ་རའི་སི་བསྟན་པ། ཨོ་དེ་རེད། སར་པ་རའི་སི་ལས་ཤ། རྒྱབ་ལ་བསྟན་ཀུན་དང་ཚང་མ་དེ་རེད། སར་པ་རའི་སི། 95འདི་ཁྱི་འགྲོ་ན་འགྲིག་ས་རེད། 95འདི་ཁ་སྡུག་པོ་བཏང་གི་འདུག་འདི་འདི། 95། ཡག་པོ་ལ་ཡ་ཡ། ཡག་པོ་འདོན་ལ་སྟེ། ཡག་པོ། ཡག་པོ། རེད། ཨོ་དེ་དགོང་དག་ཡོང་ང་དགོང་དག་ལེའོ། ཡ་ཡ། རྒན་ལགས། ཡ་ཡ། རྒན་ལགས་ལ་ཅོ་ཀོ་པའི་ད་ཡལ་ཀུད། ཡལ་ཀུད། ཀོག་འཐུང་མ་ཤེས་ཀོག་འཐུང་མ་ཤེས། ཡ་ཡ། ཨོ་ཁེ། ད་ད་ལྟ་རྩམ་པ་གཅིག་བསྡད་ས་ཡོད་རེད། དེ་ང་ཚོ་བྱམས་པ་ཚོང་བ་ཡ། དེ་ལ་ས་ཡོད་རེད། དེ་ཁོ་རང་གི་ཚོང་བ་ས་ཡོད། གཙུག་ལག་ཁང་རྣམས། All right. ཨོ་ཁེ། ད་ད་ལྟ་ང་ཚོ། ཨོ་ཁེ། ད་ད་ལྟ་ང་ཚོ་ནང་སླེབས་ཚར་ར། དང་པོ་བརྙན་ཐུང་མཚམས་བཞག་དྲན་པ་བརྗེད་དོ། ང་ཚོ་དེ་ཟས་མོ་བི་ཟི་རོ་ཆ་དགོང་དག་མཚན་ལ་དེ་སིག་ཆུ་ཚོད་9་ཆ་རེད། 9་ཆ་རེད། 10་པ་རེད་ཅིག་ཅོག་ཟེར། ཨ་ནི་གཉིད་ཤོག་ཨ་ནི་དེ་རིང་གི་བརྙན་ཐུང་དེ་ཡང་དེ་རང་མཚམས་བཞག་ར། ཨ་ནི་ཚང་མ་ལ་དགོང་དག་ཨེན་ཌིང་ཡག་པོ་ཨེན་ཌིང་ས་མགྱོགས་པོ་བྱེད་རོགས་ཟེར་ར། ཨ་ནི། Hello. གང་གང་གང་། ཨ་ནི་རི་རམ་ཀེ་ཧྥེ་ཨོ་ནར་ལ་སྙིང་ཐག་པ་ཐུགས་རྗེ་དང་བཀའ་དྲིན་ཆེ། ཨ་ནི་ཁ་ལག་ཞིམ་པོ་བྱུང་སོང་། ཁྱེད་རྣམ་པ་ཚོ་ཨ་ནི་ཕྱི་ལོགས་ནས་ཕེབས་པ་ན་རི་རམ་ཀེ་ཧྥེ་ལ་ཡིན་གཅིག་མིན་གཅིག་བི་སིཊ་བྱེད་རོགས་བྱེད་ར། ཨ་ནི་ཁ་ལག་ཡག་པོ་འདུག་ཨ་ནི་གལ་སྲིད་རང་ཚོ་ཨ་པལ་ཌི་སི་ལ་ཕེབས་པ་ན་ཨ་ནི་ཌེ་ལའིཊ་སྐོར་ར་རྒྱག་ཡོད་རེད། ཨ་ནི་རི་རམ་ཀེ་ཧྥེ་ལ་ཁ་ལག་ཟ་ཡ་ཡོད་རེད། ཨ་ནི་རུམ་ཡོད་རེད། ཚང་མ་ཡོད་ར། ཨ་ནི་ཁྱེད་རྣམ་པ་ཚོ་རི་རམ་ཀེ་ཧྥེ་ལ་ཐེངས་མ་གཅིག་ཕེབས་རོགས་བྱེད་ར། ཨ་ནི་ཁ་ལག་ཡག་པོ་འདུག་ཁོང་ཡང་ཏག་ཏག་འདུག་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཊི་བེཊ་རྡོ་རྗེ། ཟླ་བ་སྒྲོལ་མ། ཚེ་རིང་བུ་ཚོ། ཨ་ནི་ཏན་ཀུན་བི་ལོག་ཨ་ནི་ཚང་མ་ལ། ཨ་ནི་ཁོང་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཡུ་ཊུབ་ཡོད་རེད་ཚང་མ་ལ། ཨ་ནི་ཚང་མ་གི་ཅེ་ནལ་ཁོ་རང་ཚོ་གི་གྲོགས་པོ་གསུམ་ཆ་གི་གྲོགས་པོ་གཉིས་ཆ་གི་ཅེ་ནལ་ལ་སབ་སི་ཀ་རབ་བྱེད་རོགས་བྱེད། ཏན་ཀུན་བི་ལོག་ཨ་ནི་ཊི་བེཊ་རྡོ་རྗེ་ཅེ་ནལ་ལ་སབ་སི་ཀ་རབ་བྱེད་རོགས་བྱེད་ར། ཨ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ཨ་ནི་ད་ལྟ་ང་ཚོ་ངོ་ཤེས་པ་བྱེད། ཨ་ནི་ཁོ་རང་གི་སྤུ་གུ་གི་ཅེ་ནལ་རེད། ཨ་ནི་སྤུ་གུ་གི་ཅེ་ནལ་མིང་ལ་ལབ་ལི་སིས་ཊར་ཟེར། ཨ་ནི་ཁོ་རང་ལ་ཡི་སབ་སི་ཀ་རབ་བྱེད་རོགས་བྱེད་ར། མུ་མཐུད་ནས་སཔོར་ཊི་གནང་རོགས་གནང་། ཨ་ནི་འགྲོ་ལ། བཱའི་བཱའི་ལབ། བཱའི་བཱའི་ལབ། བཱའི་བཱའི། ཨོ་ལ་ཀ་ཏུ་ཀ་ལ། ད་ང་ཚོ་དེ་ཟིག་གི་ཅང་གོ་ར། ཡི་གེ་ཅི་ཅང་གོ། ཡ་ཡ། ཨ་ནི་མུར་ཞེའུ་ལས་དེ་ངས་དཔེ་འདོད་པ་ལས་དེ་གི་ཅང་ཡ་ཆེ། ཨོ་ཁེ། ཡ་ཡ། ཨ་ནི་ད་ལྟ་བར་དུ་བརྙན་ཐུང་ལྟ་དེ་ན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཚང་མ་ནད་མེད་ཚེ་རིང་། ཨ་ནི་རང་ཚོ་ལ་ལ་ཁ་ཚེ་རིང་མུ་མཐུད་ནས་བྱེད་རོགས་བྱེད་ར། ཨོ་ཁེ། Bye bye, see you soon.